ཁ་སང་དུ་བ་ནད་པ་འདི་ཐུག་བྱས་ཕུ་རྒྱབ་རོགས་ཅིག་ཟེར་གསུངས་ནི་མང་པོ་བྱུང་འདུག་བ། ང་ཨེམ་ཆི་མེད། ཨེ་ནི་ང་རྫུ་འཕྲུལ་དེ་ཧ་ནི་མེད། བྱས་ཙང་དེ་འདྲ་ཡིན་དུས་ཨེ་ནི་ཞིབ་ཞིབ་བྱས་ཀྱི་མི་འདུག་ཟེར། ད་ཨ་འདི་ག་དེ་འདི་བྱེད་ཀྱིན་འདུག་ལུང་གཅིག་ཡིན་ཞིག་སྟོན་གྱིན་འདུག་སྔོན་ལ་ཐུབ་པའི་མཚན་སྔགས་ལུང་ཞིག་སྟོན་གྱིན་གདའ། སྟོན་པ་ཐུབ་པའི་དབང་པོ། ཨ་ནི། སངས་རྒྱས་དཀོན་མཆོག་ད་གང་ལྟར་སྐུ་བཞིའི་བདག་ཉིད། དེ་འདྲ་ཞིག་ཡོད་བསམ་པ་བྱས་བྱས་ཨ་ནི་ཐུབ་པའི་མཚན་སྔགས་དེ་རྗེས་ཟློས་བྱེད་ཨ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། ད་དེའི་གཞུག་གུ་དེ། དེ་འདྲའི་གི་ད་སངས་རྒྱས། སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་དེ། རྒྱུ་མེད་པ་ལས་བྱུང་བ་ཡིན་མ་རེད། མི་མཐུན་པའི་རྒྱུ་ལས་བྱུང་བ་ཡིན་མ་རེད། ལམ་ཐབས་ཤེས་ལ་བསླབས་ནས་ཨེ་ནི་སངས་རྒྱས་པ་རེད། ལམ་ཐབས་ཤེས་གཉིས་དེ་ག་རེ་ཟེར་ལབ་ན་གཙོ་བོ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་རེད། ས་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་སྙིང་རྗེའི་ལྷ་མཆོག་འཕགས་མཆོག་སྤྱན་རས་གཟིགས། ད་དེའི་གཟུངས་སྔགས་མ་ཎི་ཨེ་ནི་འདོན་ལུང་བྱེད་ཀྱི་ཡིན་ད། དེ་རྗེས་ཟློས་བྱེད་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 འོ་ད་དེ་ཡང་ད་བཅོམ་ལྡན་འདས་ཀྱི་ཐུགས་ཀ་ལ་ཡ་ཐུགས་ཀ་ར་བ་རེད། སྤྱི་བོ། བཅོམ་ལྡན་འདས་ཀྱི་ད་དཔྲལ་བ། ཨེ་ནི་མགྲིན་པ། སྙིང་ག་བྱས་ནས། དེའི་དེ་ད་དཔྲལ་བ་ལ་ཡ་སྤྱན་རས་གཟིགས་གསལ་བཏབ་ནས་ཨ་ད་མ་ཎི་ལུང་དེ་འདུག་བྱས་མ་ཎི་ལུང་འདྲེན་སོང་ཨ། ད་བཅོམ་ལྡན་འདས་ཀྱི་མགྲིན་པ་ལ་ཡ་འཇམ་པའི་དབྱངས་གསལ་བཏབ་ནས་ཨེ་ནི་ཨ་ར་པ་ཙ་རྗེས་ཟློས་བྱེད་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ད་དེ་ནས་དེའི་གཞུག་གུ་བཅོམ་ལྡན་འདས་ཀྱི་ཐུགས་ཀ་ལ་ཡ་ཨེ་ནི་ནམ་རྒྱུན་ཕྱག་རྡོར་བསམ་ནས་ཡག་པོ་ཡོད་རེད། ངས་ཕྱག་རྡོར་བྱུང་ན་བསམ་ནས་ཡག་པོ་འདུག་ག་ཨ་ནི་ཕྱག་རྡོར་གཟུངས་སྔགས་ཡིན་ད། ཨོཾ་བཛྲ་པཱ་ཎི་ཧཱུྃ། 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 དེ་བཞིན་དུ་ཡང་བཅོམ་ལྡན་འདས་ཀྱི་ཐུགས་ཀ་ལ་ཡ་རྗེ་བཙུན་སྒྲོལ་མ་གསལ་བཏབ་ནས། འདི་སྒྲོལ་མ་ཕྲིན་ལས་ཀྱི་ལྷ་རེད་ཟེར། འདི་གསལ་བཏབ་ནས་ཡང་འདི་གཟུངས་སྔགས་རྗེས་ཟློས་བྱེད་ཨ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 འོ་འདུག་བྱས། ད་དེ་ནས་ཡང་ཅིག་ང་ཚོ་དུ་བ་ཅིག་གཉིད་ཁུག་གི་མི་འདུག་གནོད་པ་མེད་འགྲོ་ཟེར་ཡ་འདྲ་ཁ་ཤས་བཤད་མཁན་འདུག་ག་ཟེར། ད་དེ་འདྲ་ལ་ཡ་ཡང་ཅིག་རྣམ་རྟོག་སེལ་ཡ་དང་ཅིག་དོན་དག་གི་ཆ་ནས་ཡིན་ནའི་ཡང་ཕན་ཐོགས་ཡོད་རེད། སྒྲོལ་མའི་གཟུངས་སྔགས་འདི་གིས་ཕན་གྱི་རེད་ལ། རྟ་མགྲིན་སྔགས་འདི་ཡག་པོ་ཡོད་རེད། རྟ་མགྲིན། ས་རྟ་མགྲིན་སྔགས་དེ་རྗེས་ཟློས་བྱེད་ཨ། ཧྲཱིཿ་བཛྲ་ཀྲོ་དྷ། ཧ་ཡ་གྲཱི་ཝ། ཧུ་ལུ་ཧུ་ལུ་ཧཱུྃ་བྷེ། ཧྲཱིཿ་བཛྲ་ཀྲོ་དྷ། ཧ་ཡ་གྲཱི་ཝ། ཧུ་ལུ་ཧུ་ལུ་ཧཱུྃ་བྷེ། ཧྲཱིཿ་བཛྲ་ཀྲོ་དྷ། ཧ་ཡ་གྲཱི་ཝ། ཧུ་ལུ་ཧུ་ལུ་ཧཱུྃ་བྷེ། ད་དེ་ནས་དེའི་གཞུག་གུ་བོད་བསྟན་སྲིད་སྤྱི་ལ་ཡིན་ནའི་འབྲེལ་བ་ཡོད་རེད། ཡང་སྒོས་ཨེ་ནི་དཔལ་ཆེན་རྡོ་རྗེ་གཞོན་ནུ་ཟེར་ནས་ཕྲིན་ལས་ཀྱི་ལྷ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཕུར་པའི་སྔགས་དེ། ངས་ནམ་རྒྱུན་རྟག་པར་ཕུར་པའི་སྔགས་བགྲངས་བསྡད་ཀྱི་ཡོད། སྐུ་མདུན་སྐུ་གོང་མ་ཐུན་མོང་མ་ཡིན་པ་རེད་ཤག་ཕུར་པ། ཟེར་ན་དེ་འདྲ་ཡིན་དུས་ད། དེ་ཡང་རྗེས་ཟློས་བྱེད་ཨ། ཨོཾ་བཛྲ་ཀཱི་ལི་ཀཱི་ལ་ཡ། སརྦ་བི་ནཱ་མ་ཧཱུྃ་བྷེ། ཨོཾ་བཛྲ་ཀཱི་ལི་ཀཱི་ལ་ཡ། སརྦ་བི་ནཱ་མ་ཧཱུྃ་བྷེ། ཨོཾ་བཛྲ་ཀཱི་ལི་ཀཱི་ལ་ཡ། སརྦ་བི་ནཱ་མ་ཧཱུྃ་བྷེ། འོ་ཡ། ད་དེ་ནས་སྨན་བླའི་གཟུངས་སྔགས། དེ་ཡང་རྗེས་ཟློས་ཆོག་ཆོག་རིང་པོར་བྱེད་འདུག་ང་ཡང་རྗེས་ཟློས་དུམ་དུམ་ཞུས་ཙང་ནས་ང་ཡང་ཚིག་འགའ་ཐེམ་ཡོང་ང་བསམ་དྲན་གྱི། ངས་མ་ཁ་ཐུག་ལབ་བཞག་ཚར་གསུམ་བཤད་སོང་ང་། ན་མོ་བྷ་ག་ཝ་ཏེ་བྷེ་ཀ་ཛ་གུ་རུ་བྷྱོ་ཏྭ་ཨ་ར་ཧ་སྙ་ས་མི་ཏྭ་ཏེ་ཏ་ཨོཾ་བྷེ་ཀ་ཛ་བྷེ་ཀ་ཛ་མ་བྷེ་ཀ་ཛ་ཛ་སི་མུ་ག་ཏེ་སྭཱ་ཧཱ། ན་མོ་བྷ་ག་ཝ་ཏེ་བྷེ་ཀ་ཛ་གུ་རུ་བྷྱོ་ཏྭ་ཨ་ར་ཧ་སྙ་ས་མི་ཏྭ་ཏེ་ཏ་ཨོཾ་བྷེ་ཀ་ཛ་བྷེ་ཀ་ཛ་མ་བྷེ་ཀ་ཛ་ཛ་སི་མུ་ག་ཏེ་སྭཱ་ཧཱ། ན་མོ་བྷ་ག་ཝ་ཏེ་བྷེ་ཀ་ཛ་གུ་རུ་བྷྱོ་ཏྭ་ཨ་ར་ཧ་སྙ་ས་མི་ཏྭ་ཏེ་ཏ་ཨོཾ་བྷེ་ཀ་ཛ་བྷེ་ཀ་ཛ་མ་བྷེ་ཀ་ཛ་ཛ་སི་མུ་ག་ཏེ་ཡེ་སྭཱ་ཧཱ། ཨོ་ད་དེ་བྱས། དེ་སྨན་བླའི་གཟུངས་སྔགས། བྱས་ཙང་ཁྱེད་རང་ཚོ་ནད་པ་ཅིག་གི་གཅོང་ནད་དེ་འདྲ་ཡོད་པ་དེ་ཚོ་གྲས་དེ་སྒྲོལ་མའི་གཟུངས་སྔགས་བགྲང་ཡག་ཨེ་ནི་སྨན་བླའི་གཟུངས་སྔགས་དེ་བགྲང་བྱེད་ཀྱི་ཡིན་ན་ཕན་གྱི་རེད། གང་འཚམ་ཕན་གྱི་རེད། ད་གལ་ཆེ་ཤོས་ནི་སོ་སོ་སེམས་བསམ་གཏོང་སྟངས་རེད། སེམས་ལྷོད་ལྷོད་བྱས་ནས་བྱུང་བ་ཡིན་ན་ན་ཚ་མང་པོ་ཁོས་ཕན་འགྲོ་གི་རེད། སེམས་གཅིག་ཡ་ང་ཚ་བོ་ཅིག་ཨེ་ནི་དེ་འདྲའི་གི་ཐོག་ནས་ཞེད་སྣང་དེ་འདྲའི་བཞག་བྱས་པ་ཡིན་ན་ཨེ་ནི་ཁོ་སེམས་འཁྲུག་ཡོང་དུས་ཙང་ནས་གཟུགས་པོ་ཡི་མ་བདེ་བྱེད་ཡག་ཅིག་ཡོང་གི་རེད་པ། གཙོ་བོ་ནི་བསམ་བློ་གཏོང་སྟངས་རེད།